ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་གསར་འགྱུར་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གདན་ཞུ་ཕུལ་བ་དེར་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་མཐོང་མཆན་ཕུལ་མེད་པའི་སྐོར་དང་། བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞིའི་ནང་ཚོང་གི་མ་རྩ་གྲ་སྒྲིག་བྱེད་ཕྱོགས་སོགས་ཀྱི་ལས་དོན་རྣམ་གྲངས་མང་པོའི་ཐད་ལ་ཟབ་སྦྱོང་གནང་འཆར་ཡོད་པའི་སྐོར་སོགས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་རྣམ་པའི་ཆེས་མཐོའི་ལྷན་ཚོགས་སུ་ཆིབས་བསྒྱུར་སྐྱོང་རྒྱུར་མཐོང་མཆན་ཕུལ་མེད་པར་བརྟེན་ནས། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་ཁག་ཅིག་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་གི་ཐག་གཅོད་དེར་ངོ་རྒོལ་གྱི་ཆེད་དུ་ལྷན་ཚོགས་དེར་ཞུགས་མི་སྲིད་པ་ཡང་རེད། ཟླ་བ་རྗེས་མ་ལྷོ་ཨ་ཧྥེ་རི་ཀའི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་རྣམ་པའི་ཆེས་མཐོའི་ལྷན་ཚོགས་དེའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐྱོང་རྒྱུར་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་མཐོང་མཆན་མ་ཕུལ་བའི་གནད་དོན་དེའི་སྐོར་ལ་ལྷོ་ཨ་ཧྥེ་རི་ཀའི་ནང་བཅའ་བཞུགས་སྐུ་ཚབ་དོན་གཅོད་སྣང་ས་ཆོས་སྒྲོན་ལགས་ཀྱིས་གསུངས་ན། ཁོང་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་ཕྱོགས་ནས་ཁ་པར་བརྒྱུད་མཐོང་མཆན་ཕུལ་རྒྱུ་མིན་པའི་ཐག་གཅོད་བརྒྱུད་བསྒྲགས་བྱས་ཡོད་པ་དང་། མཐོང་མཆན་མ་ཕུལ་བའི་རྒྱུ་རྐྱེན་དེ་ནི། རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀའི་ཡུལ་གཉིས་ཀྱི་འབྲེལ་ལམ་ལ་གནོད་སྐྱོན་ཕོག་སྲིད་པར་བརྟེན་ནས་ཡིན་ལུགས་བཤད་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་སྐུ་ཚབ་དོན་གཅོད་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་ཡིག་ཐོག་ནས་མཐོང་མཆན་ཕུལ་མིན་སྐོར་གྱི་བརྡ་ལན་གང་ཡང་གནང་མེད་པ་གསུངས་བཞག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཁོངས་གཏོགས་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞིའི་འབྲེལ་ཡོད་ལས་བྱེད་པ་བསྟན་འཛིན་དབང་རྒྱལ་ལགས་དང་བསྟན་འཛིན་ནོར་བཟང་ལགས་རྣམ་གཉིས་ཀྱིས་བོད་མིའི་སྤྱི་ཚོགས་ཁྲོད་དུ་ཁེ་ལས་ཚོང་པ་གང་མང་ཐོན་ཐུབ་པ་གནང་ནས། སྤྱི་ཚོགས་ནང་ལས་ཀའི་གོ་སྐབས་གང་མང་རག་ཐབས་བྱེད་པ་བརྒྱུད། བོད་མིའི་གཞིས་ཆགས་ཁག་སྲ་བརྟན་ངང་གནས་ཐབས་སུ་ཕན་ཐོགས་ཡོང་བའི་དམིགས་ཡུལ་བཟུང་བའི་ཐོག་ནས། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་མང་ཚོགས་ལ་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞིའི་སྐོར་ངོ་སྤྲོད་གནང་ཡོད་པ་རེད། མ་འོངས་པར་ལས་གཞི་དེའི་འོག་བོད་མི་ཚོང་པ་རྣམས་ཚོང་གི་བཀོད་སྒྲིག་བྱ་ཕྱོགས་དང་། ཁྲིམས་ལུགས་དང་མཐུན་པའི་ཚོང་ལས་གཉེར་ཕྱོགས། ཚོང་ལས་གོང་འཕེལ་གཏོང་ཐབས། དེ་བཞིན་ཚོང་ལས་ཀྱི་མ་རྩ་གྲ་སྒྲིག་བྱེད་ཕྱོགས་སོགས་ཀྱི་ལས་གཞི་རྣམ་གྲངས་མང་པོའི་ཐད་ལ་ཟབ་སྦྱོང་གནང་འཆར་ཡོད་པའི་སྐོར་སོགས་ལ་ཡང་ངོ་སྤྲོད་གནང་བཞག། ཡང་ཁ་ས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དུ་ཚིག་མཛོད་སོགས་དཔེ་དེབ་ཁག་13་གཅིག་ལ་ཕྱོགས་བསྡུས་བྱས་པའི་ན་གཞོན་བསྟན་དར་རིག་མཛོད་ཅེས་པའི་སྙན་དེབ་ཅིག་དབུ་འབྱེད་གནང་བཞག། ངག་དབང་བསྟན་དར་ལགས་ཀྱིས་ཕྱོགས་སྒྲིག་གནང་པའི་སྙན་དེབ་དེ་ནི་ཤེས་རིག་ལས་ཁུངས་དང་བོད་ཀྱི་དཔེ་མཛོད་ཁང་ནས་དབུ་འབྱེད་གནང་ཡོད་པ་དང་། སྙན་དེབ་དེ་བཞིན་མེག་ཀིན་ཊོཤ་དང་ཝིན་ཌོ་སི་གི་ཀམ་པུ་ཊར་ནང་ལ་ཡང་བེད་སྤྱོད་བྱེད་ཐུབ་པ། དེ་བཞིན་དེང་དུས་ཀྱི་ལག་འཁྱེར་ཁ་པར་ཡོ་བྱད་ཚང་མའི་ནང་རིན་པ་མེད་པའི་ཐོག་ནས་པར་ལེན་བྱེད་ཐུབ་པའི་ཁྱད་ཆོས་ཀྱང་ལྡན་ཡོད་པ་མ་ཟད། ད་དུང་ཚིག་མཛོད་ཁག་ཅིག་PDF་ཞེས་པའི་ནང་ལ་ཡོད་པ་དེ་ཚོ་ཡང་རིང་པོར་མ་ཐོགས་པར་གང་མགྱོགས་ཐོན་ཐུབ་པའི་རེ་བ་ཡོད་ལུགས་ངག་དབང་ལགས་ཀྱིས་གསུངས་གནང་བཞག། རིག་མཛོད་དེའི་ནང་བོད་ཀྱི་ཚིག་མཛོད་ཆེན་མོ་དང་དུང་དཀར་ཚིག་མཛོད། འདུལ་བའི་ཚིག་མཛོད། དབྱིན་བོད་ཤན་སྦྱར་སོགས་དཔེ་དེབ་ཁག་13་གཅིག་ལ་ཕྱོགས་སྒྲིག་གནང་ཡོད་པ་དེ་ནི་སྟབས་བདེ་ཞིང་དུས་ཀྱི་དགོས་མཁོ་དང་མཐུན་པའི་སྙན་དེབ་ཞིག་ཡིན་ལུགས་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་ཚན་པའི་འགན་འཛིན་ཀརྨ་སྨོན་ལམ་ལགས་ཀྱིས་གསུངས་གནང་བཞག། ཡང་སྤྱི་ཟླ་9་པའི་ཚེས་2་ཉིན་གྱི་ཆུ་ཚོད་16་ནས་ཆུ་ཚོད་21་བར་དུ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ངོས་ནས་ད་ལྟའི་སྡེ་དགེ་འདན་མའི་ཁུལ་གྱི་ཛ་དྲག་གི་གནས་བབ་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་བྱེད་པའི་ཆེད་དུ་ཞི་བའི་སྐད་འབོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་ཡོད་པ་རེད། ལས་འགུལ་དེ་ནི་སུད་སི་གྲོང་ཁྱེར་ཛུ་རིག་གི་ཁུལ་དུ་བྷར་ཀི་ལི་པ་ལེ་སི་ནས་དབུ་འཛུགས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་བར་དུ་ཞི་བའི་སྐད་འབོད་ཀྱི་ངོ་རྒོལ་གནང་ཡོད་པ་དང་། ཕྱི་རྒྱལ་མི་རིགས་ཁག་ལ་བོད་ཀྱི་གནས་སྟངས་ངོ་སྤྲོད་བྱེད་པའི་ཆེད་དུ་ཡིག་ཆ་ཁག་500་ལྷག་ཙམ་འགྲེམས་སྤེལ་གནང་ཡོད་པ་རེད། ཐེངས་འདིའི་ལས་འགུལ་ནང་ཡུ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་དང་། སུད་སི་དང་ལེག་ཏེན་སི་ཡན་བོད་རིགས་མི་མང་གི་ཚོགས་གཙོ་གཞོན་པ་བསམ་པ་དོན་གྲུབ་ལགས། སུད་སི་བདེ་སྐྱིད་སྐྱིད་སྡུག་ཚོགས་པའི་ཚོགས་གཙོས་གཙོས་པའི་མི་གྲངས་100་ལྷག་ཙམ་ལས་འགུལ་དེའི་ནང་མཉམ་ཞུགས་གནང་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་ལ་མཇལ་ཡོང་།